ཁོང་གིས་དེ་འདྲ་བྱས་ནས་ཨ་ནི་བསྡུ་གསོག་རྒྱག་དགོས་རེད་ལབ་འདུག་ཅིག་གནོད་ཡོང་གི་ཟེར་ལབ་འདུག་ཟེར། ཨ་ནི། ད་དེ་ཁྱེད་བྱེད་དགོས་རེད། ད་ཁྱེད་ཀྱིས་ཕར་གནོད་པ་འདྲ་བཟོ་མེད་པ་འདྲ་བཟོ་རྒྱུ་ཡོད་རེད་པས། དེ་ལབ་རེད་ཟེར། རྗེ་རིན་པོ་ཆེ། ག་ཟེར་དཔལ་སྤྲུལ་རིན་པོ་ཆེ། བཞད་མོ་ཅིག་བཞད་དོ། ཆུ་མོ་ཅིག་བཞད་ནས་ཁྱོད་ཡར་ཤོག་ཟེར། ཨ་ནི་རྗེ་རིན་པོ་ཆེ་གི་སྐུ་འདྲ་དེ་ཚུར་འདུག་སེ་ཕྱག་གཉིས་ཀྱིས་བཙུགས་ནས་ཁོང་རང་གི་དབུ་ལ་ཅིག་བཞག་ར། ཨ་ནི་ཁོའི་མགོ་ལ་ཤུགས་ཆེ་ཐག་ཆོད་ཅིག་བརྒྱབ་འདུག་བ། ཡ། དང་པོ་རྒྱ་ཆེན་ཐོས་པ་མང་དུ་བསགས། དེ་ནས་ཁྱོད་ལ་ཆོས་མི་གནོད་ཟེར། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤེས། དེ་ནས་ཁྱོད་ལ་ཆོས་མི་གནོད། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། དེ་ནས་ཁྱོད་ལ་ཆོས་མི་གནོད་ཟེར། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་ངེས། དེ་ནས་ཁྱོད་ལ་ཆོས་མི་གནོད། ད་ཁྱེད་གནོད་ནི་རེད་ཟེར། ཟེར་འདི་ལ་ཁོ་ཁ་ཁ་བསྡད་བསྡད་ས། དེ་ནས་ད་ཁྱོད་ཕར་གདན་འདྲེན་ཞུས། ཁྱོད་རང་སྐལ་བ་བཟང་པོ་རེད། ཨ་ནི་ཕར། སྔོན་མ་ནང་བཞིན་མི་རབས་གོང་མ་དེ་ཚོ་ཕྱག་མཆོད་འབུལ་ག་འདྲ་བྱེད་དགོས་ན་དེ་འདྲ་བྱེད་འགྲིག་གི་རེད། གསུངས་རེད། དེ་ཚོ་ཁར་ཉན་རྒྱུ་ཡོད་མ་རེད། དེ་ང་རྒན་འབྲུག་གྲགས་ཀྱིས་ངོ་མ་བཤད་མྱོང་། དེ་ཉན་རྒྱུ་མ་གཏོགས། ཁ་ཤས་ཁ་ཤས་ཀྱིས་ཡང་དེ་འདྲའི་གནོད་འདུག་ཟེར་ནས་ལབ་གི་ད། དེ་ཆོས་ལུགས་ལ་ཀུན་སློང་ཅན་ཁ་ཤས་ཀྱིས་དེ་འདྲ་བྱེད་ཀྱི་འདུག་བ། ཚུར་ཕྱོགས་ནས་པའི་གུ་རུ་རིན་པོ་ཆེ་སྐུ་དེ་འདྲའི་ཁ་ཤས་ཡང་དེ་འདྲ་བྱེད་པའི་ལོ་རྒྱུས་བཤད་རྒྱུ་རེད་ད། ད་དེ་ཚོ་བཤད་ན་ང་ཚོ་དུས་ཚོད་འགོར་འདྲ། ང་ལ་མང་པོ་བཤད་རྒྱུ་ཡོད་དེ་འདྲ། ཆེ་བ་མ་རེད་ད། ང་ཡ་ད་ཆེ་མ་ཡ་ད་དེ་ད་གཏིང་ཟིན་འགྲོ་རེད་བ། ཡིན་ད་ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བསགས་པ་དེ་ཁོང་ཐོག་ལ་ག་རེ་ཟེར་ད། ལོ་ཏོག་དྲི་མེད་ཆུ་ཡིས་མ་བསླད་དང་། ཇི་ལྟར་རྟག་ཏུ་ངུ་ལ་འཇོམས་པ། དེ་ལྟར་བདག་ལ་རྟག་ཏུ་མགོན་པོ་ཞིང་། ཐུབ་པའི་སྐུ་མ་དུས་ནས་ཐེག་ཆེན་པའི། རྟགས་ཀྱི་ལྟ་བ་སྟོན་པ་མི་དགེ་བཤེས་གཉེན་འདུས་པའི། དབང་དུ་ནམ་ཡང་འགྲོ་བར་མ་གྱུར་ཅིག་ལྷག་བསམ་རྣམ་པར་དག་པའི་རྒྱ་ཆེན་གྱི། བརྩོན་འགྲུས་ལྷོད་པ་མེད་པར་རླུང་གིས་བསྐྱོད། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བཏེགས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ད་དེ་ཀུན་སློང་དེ་རེད་ད། བསླབ་པ་སློབ་གཉེར་གནང་བའི་ཀུན་སློང་བྱང་ཆུབ་ཀྱི་སེམས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་ཡག་གི་ཆེད་དུ་ད་ཁོང་གིས་སློབ་གཉེར་གནང་བ་ཡིན། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཇི་ཙམ་མང་དུ་ཐོས་དང་ལྷག་པར་དུ་བ་དེ་རེད་བ། ཇི་ཙམ་མང་དུ་ཐོས་པ་ཇི་ཙམ། གལ་སྲིད་མཁས་པ་ཆགས་འོང་ན་ཡང་ནི་ཁེངས་པ་དེ་ཡང་འཕེལ་འོང་རེད་གསུངས་རེད། ཇི་ཙམ་མང་དུ་ཐོས་དང་ལྷག་པར་དང་། རྣམ་དག་ཚུལ་ཁྲིམས་རྣམ་དཔྱོད་ཤེས་རབ་ཀྱིས་ལྷག་པ་དང་། རྣམ་དག་ཚུལ་ཁྲིམས་རྣམ་དཔྱོད་ཤེས་རབ་ཀྱིས་བདག་རྒྱུད་ལྷག་པར་གྱུར་པ་དེ་ཙམ་དུ་ཤེས་བྱའི་ཁེངས་པ་ཀུན་དང་བྲལ་བར་ཤོག་འོ་ཡ་ད་དེ་བར་དུ་ཨ་ནི་ཐོས་པ་བྱེད་སྟངས་དེ་རེད་ད། འོ་ཡ་ད་དེ་ནས་ད་གྲྭ་སྐོར་མང་པོ་ཅིག་ཚར་སོང་ཨ། དེ་ཡི་ཚེ་ཆོས་གྲྭ་ཆེན་པོ་རྣམས་སུ་གྲྭ་སྐོར་ལས། འོ་ལགས་སོ་བྱོན་པའི་གྲྭ་སྐོར་ལ་བྱོན་པའི་སྐབས་དག་ཏུ་ཟེར་ཡང་ཟེར་དད་པའི་ཤུགས་ཀྱིས་གསོལ་བ་འདེབས་ཤིག་ད་འཁོར་མང་པོ་ཆགས་རེད་ད། དམ་པའི་ཆོས་ཀྱི་བཀའ་ཉན་ནས་ཟེར་བདག་ཉིད་སློབ་མ་ཁས་ལེན་པའི་སྡེ་སྣོད་འཛིན་པ་དུ་མ་ཞིག་བྱུང་ལ། ལེགས་སུ་འདོད་པ་འདི་དག་ནི་འདི་འདྲ་བའི་དམ་པའི་མགོན་ལ་བརྟེན་པ་ལས། ལགས་སོ་འདོད་པའི་གནས་ཐོབ་པར་འགྱུར་གྱི། གཞན་གྱིས་ནི་མ་ཡིན་ནོ་སྙམ་དུ་བདག་ཉིད་ཆེན་པོ་འདི་ཡི་ཞབས་འབྲིང་དུ་ལགས་སོ་ཁས་ལེན་པར་བྱེད་དོ། ད་དེ་ནས་མར་དགེ་ཕྲུག་ད་མང་པོ་ཆགས་ཡོང་རེད་ད། སྐད་གྲགས་ཡོད་ན་དགེ་ཕྲུག་དེ་ཆགས་ར་དེ་ཁོ་ར་འཇིག་རྟེན་ཆོས་ཉིད་རེད་རེད། སྔོན་མ་འབྲས་སྤུངས་ནས་དགེ་བཤེས་རྩ་ཆེན་པོ་ཅིག་ཡོད་རེད། ཁོང་དགེ་ཕྲུག་དཔེ་མང་པོ་ཡོད་ས་ར། ཡོད་རེད་ཟེར་བ་རེད། གཞུག་གུ་ཡར་ཐོ་ཅོ་དམ་བཅའ་བཞུགས་ཡིན་ཟེར་བ་ཁོང་། ཐོ་ཅོ་དམ་བཅའ་བཞུགས་དུས་དགེ་ཕྲུག་དེ་ཚོ་གིས་གཡས་ནས་སྐྱོར་གཡོན་ནས་སྐྱོར། ཨ་ནི་གདིང་བ་དེ་ཚོ་གི་ཁྲི་ཁ་ལ་ཡར་བཏིང་། ཞེ་པོ་ཅིག་ཞབས་ཕྱི་ཞུས་འདུག་ཟེར་ཟེར་ད་ཁོང་དགའ་བོ་འདྲ་བྱུང་སོང་འདུག་ཟེར། དགེ་ཕྲུག་བླ་མ་དེ་འདྲ་ཡིན་ས་རེད། ཨ་ནི་དམ་བཅའ་བཞག་དེ་བྱས་དུས་བཟོ་ལྟ་པ་འདྲ་ཤོར་འགྲོ་འདུག་དམ་བཅའ་མར་བྲིས་འོང་དུས་སུ་གཅིག་ཡར་བྱེད་མཁན་མི་འདུག་ཟེར། གདིང་བ་ཁུར་མཁན་དེ་ཞབས་ཕྱི་བྱེད་མཁན་གཅིག་ཡང་མི་འདུག་སོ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 ་སྤྲོ་འདྲ་བོ་ཅིག་ལངས་གདིང་བ་འདི་གྲྭ་པ་ག་ཞབས་ཞུ་འགྲོ་ཡ་རེད་ཡ། གྲོགས་ཟེར་ཡ་དེ་དེ་རེད་དངོས་གནས་དྲང་གནས། དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན། ཁ་ཅིག་འདོད་ཚེ་གྲོགས་བྱེད་མི་འདོད་དགྲ་བོ་བྱེད་ཟེར་དེ་དེ་རེད་བ། ད་ཁོ་ཞེ་དྲག་དེ་ཡོད་མ་རེད། ཡིན་ན་ད་སློབ་མ་ཟེར་ཡ་དེ་ཅིག་རྩ་ཆེན་པོ་རེད་ཅིག་བརྩི་དགོས་རེད་བ། ད་ང་རང་ཟེར་གཞན་གྱིས་ནི་མ་ཡིན་ནོ་སྙམ་དུ་བདག་ཉིད་ཆེན་པོ་འདི་ཡི་ཞབས་འབྲིང་དུ་ཁས་ལེན་པར་བྱེད་དོ་ཟེར། དེ་ནས་རྩིས་ཐང་གི་གྲྭ་སྐོར་ཚར། ད་རྩིས་ཐང་དེ་དེ་རེད་བ། ད་ལྟ་དེ། གྲྭ་ས་དྲུག་གི་ནང་གསེས་ད་མ་རེད། ད་ཡི་སི་ཏུ་བྱང་ཆུབ་རྒྱལ་མཚན། ཁོང་ད་ས་སྐྱ་ལས་ཚུར། ལགས་སོ། བོད་ཀྱི་དབང་ཆ་དེ་ཚུར་བླངས། དེ་བྱས་ཏེ་དེ་ནས་ཁོང་རང་གི་བཀའ་བརྒྱུད་ཀྱི་གྲྭ་ས། ཕལ་ཆེར་བཀའ་བརྒྱུད་ཀྱི་ད། ཅིག་འཆད་ཉན་ཡོད་ས་ཕལ་ཆེར་དེ་ཡིན་པ་འདྲ། རྩིས་ཐང་གི་དེ། ད་ཡི་སི་ཏུ་གི་བཀའ་བརྒྱུད་རྩིས་ཐང་གི་ཆོས་གྲྭ་འདི། འདི་ཕྱིས་སུ་མ་ཉམས་པ་ཡག་པོ་བསྡད་ཡོད་རེད། འོ་དེ། ཐོག་མ་ཅིག་ཡིན་ས་རེད་འདི་གྲྭ་ས། འོ་ད་དེ་ཆ་ད་དེ་ན་གྲྭ་སྐོར་གནང་འདུག་བ། ཁོང་རྗེ་རིན་པོ་ཆེ་རྩི་ཐང་གི་གྲྭ་སྐོར་ཚར་ནས་ཨ་ནི་ཡར་ཀླུང་རྣམ་རྒྱལ་དུ་བྱོན། ད་ཕལ་ཆེར་འདི་ད་དགུང་ལོ་24 25་དེ་འདྲ་ཅིག་རེད་བསྡད་པ་རེད། ད་བསྙེན་པར་རྫོགས་པའི་སྐོར་དེ་རེད་ཤག་དེ་ནས་རྩི་ཐང་གི་གྲྭ་སྐོར་ཚར་ཏེ་ཡར་ཀླུང་རྣམ་རྒྱལ་དུ་བྱོན། མ་བྱོན་སངས་རྒྱས་གསུམ་པ་ཁ་ཆེ་པཎྜི་ཏ། བསོད་སྙོམས་པ་ཆེན་པོ་ཤཱཀྱ་ཤྲཱི་བཛྲ་མཁན་བརྒྱུད། ད་འདི་སྡོམ་བརྒྱུད་དེ་རེད། སྡོམ་བརྒྱུད་དེ་ང་རང་ཚོ་དེ་ནས་བོད་ལ་སྟོད་འདུལ་གྱི་བརྒྱུད་པ་དང་སྨད་འདུལ་གྱི་བརྒྱུད་པ་ཟེར་གཉིས་ཡོད་རེད། སྨད་འདུལ་གྱི་བརྒྱུད་པ་དེ་ག་རེ་ཟེར་ན་ཐོག་མ་ད་ཆོས་རྒྱལ་སྐབས་ནས་སད་མི་མི་བདུན་རབ་ཏུ་བྱུང་ནས་ཞི་བ་འཚོ་གིས་གནང་བཞག་པའི་སྡོམ་པ་དེ་རེད། སྡོམ་པའི་བརྒྱུད་དེ། དེ་ནས་སྨད་ནས་མར་དབུས་ལ་དེ་ནས་གླང་དར་གྱི་བསྟན་པ་བསྣམས་ནས་ཨ་ནི་སྨད་ནས་མར་དར། སྨད་ནས་ད་བླ་ཆེན་དགོངས་པ་རབ་གསལ་ལ་སོགས་པ་ཨ་ནི་སྨད་ནས་མར་བྲོས་སོང་འཇོག་གི་རྒན་པ་དེ་ཚོ་སྐུ་མདུན་ནས་བསྙེན་པར་རྫོགས། དེ་དུས་བསྙེན་པར་རྫོགས། བླ་ཆེན་དགོངས་པ་རབ་གསལ་བསྙེན་པར་རྫོགས་དུས་སྒང་ལ་ཁ་སྐོང་ལ་ཨ་ནི་ཧྭ་ཤང་གཉིས་བཙལ་བ་ཡིན་ཟེར། རྒྱ་མི་དགེ་སློང་གཉིས། ལ་ལུང་དཔལ་གྱི་རྡོ་རྗེ་དེ་གིས་དེ་ནས་རྒྱལ་པོ་བཀྲོངས་ཚར་བ་ཡིན་ཙང་ཁོས་བྱས་མེད་གསུངས་རེད། འོ་དེ་བྱས་དུས་ཨ་ནི་ཁ་སྐོང་གཉིས་བཙལ་བ་རེད། ཀི་ཝང་དང་ཇུན་ཝང་ཡིན་ཟེར་གཉིས་ཡོད་རེད། འོ་དེ་བྱས་ནས་ཨ་ནི་བླ་ཆེན་དགོངས་པ་རབ་གསལ་ཡ་གིས་དེ་ནས་མཁན་པོ་མང་པོ་དབུས་ལ་ཡར་ཕེབས་ནས་སླར་ཡང་བསྟན་པའི་མེ་རོ་མདོ་ཁམས་སྨད་ནས་གསོས་པ་རེད་བ། འོ་དེ་ལ་སྨད་འདུལ་གྱི་བརྒྱུད་པ་ཟེར། ད་སྟོད་འདུལ་གྱི་བརྒྱུད་པ་དེ་པ་ལ་རྣམ་གསུམ་ཟེར་ཡ་དེ་ལོ་ཙཱ་བ་རིན་ཆེན་བཟང་པོའི་སྐབས་སུ་གདན་དྲངས་ནས་པཎྜི་ཏ་བ་ལ་པཎྜ། འོ་དེ་ཚོ་དེ་ནས་བརྒྱུད་བསྡད་པ་དེ་རེད། ཨ་ནི་སྟོད་འདུལ་གྱི་ཁོངས་ཡིན་ས་ར་ཁ་ཆེ་པཎ་ཆེན་ཟེར་ད་དངོས་གནས་འདི་ད་ཀ་ཤི་མི་རི་ངོས་ནས་ཡིན་ས་རེད་དེ། མ་བྱོན་པའི་སངས་རྒྱས་གཉིས་པ་ཟེར་ད་རྒྱ་གར་གྱི་པཎྜི་ཏ་ད་ཕལ་ཆེར་ཐ་མ་འདྲ་བོ་ཅིག་ཆགས་ཡོད་རེད་བོད་ལ་བྱོན་མཁན། འོ་ད་དེ། བོད་ལ་ཕེབས་ནས། ཨ་ནི་ཁོང་གི་སློབ་མ་དེ་ལ་དེ་ནི་དེ་གཉིས་ཡོད་རེད། དེ་ནི་རྡོ་རྗེ་དཔའ་བ་དང་བྱང་ཆུབ་དཔའ་བ་ཟེར་གཉིས། ད་ཁོང་གཉིས་ལ་ཁ་ཆེ་པཎ་ཆེན་གྱིས་དེ་ནི་ཁོང་གཉིས་རྡོ་རྗེ་དཔའ་བ་དང་བྱང་ཆུབ་དཔའ་བ་གཉིས། ཁ་ཆེ་པཎ་ཆེན་བོད་ལ་བཞུགས་པའི་ཚེ། ཨ་ནི་ཞབས་ཕྱི་མང་པོ་ཞུས་པ་རེད། རིག་པ་ཡག་པོ་རེད་ཁོང་གཉིས། ཨ་ནི་ཁོང་གཉིས་ཀྱིས་ཁ་ཆེ་པཎ་ཆེན་རྒྱ་གར་ལ་ཕར་ཕེབས་འགྲོ་དུས་ཁྲིད་རོགས་བྱེད་ལབ་དུས། ཞུ་དུས་སྐབས་ད་ཁྱེད་རང་གཉིས་རྒྱ་གར་ལ་ཚེ་དཔག་གིས་དཀའ་ལས་ཁག་པོ་བྱེད་ཡོང་། ད་དེ་ལས་ང་འདིར་བསྡད་སའི་རིང་གོ་ལ་འདུལ་བའི་བཤད་པ་དེ་གི་དེ་ཡག་པོ་ཉོན་སོང་། ཨ་ནི་དེ་འདུལ་བའི་བཤད་རྒྱུད་དང་དེ་ཚོ་བྱས། ཨ་ནི་དགེ་སློང་གི་སྡོམ་པ་དེ་ཚོ་གནང་ནས། ད་དེ་ནས་བོད་ལ་ཡ་སྟོད་འདུལ་གྱི་བརྒྱུད་པ་དེ་ལ་ཚོགས་པ་སྡེ་བཞི་ཟེར། ད་ལྟ་དེ་ཡར་ཀླུང་གི་ཕྱོགས་དེ་ལ་ལྷོ་ཁ་ཕྱོགས་ལ་ཚོགས་པ་སྡེ་བཞི་ཟེར་མཁན་དེ་བཞི་བྱུང་བ་རེད། ད་སྟོད་འདུལ་གྱི་བརྒྱུད་པ་འཛིན་མཁན། འོ་དེ་བྱས་དུས་དེ་རྡོ་རྗེ་དཔའ་བ་གིས་དེ་ནི་ཚོགས་ཆེན་པོ་ཟེར། ཚོགས་པ། འོ་དེ་ནས་ཕར་རྒྱས་པ་དེ་ཡན་ལག་དེ་ལ་ཚོགས་པ་བྱེ་རྫིང་པ་ཟེར་དེ་རེད་འདུག་བ། ཨ་ནི་བྱང་ཆུབ་དཔའ་བ་དེ་གིས་ད་ལྟ་ཡང་ཨ་ལ་སོགས་ག་རེ་རེད། ད་སྟོད་ཀྱི་ཡང་དེ་འདྲས་ཅིག་སྟོད་རེད་ག་རེ་ཅིག་ལ་ད་ཡང་ཁོང་རེ་གིས་ཡང་ཚོགས་དགོན་པ་གཅིག་བཏབ་ཡོད། འོ་དེ་ལས་བྱེད་པ་དེ་ཡང་གཅིག་ཡོད་རེད། ཡན་ལག་གཅིག་འོ་འདུག་སེ་བྱས་ནས་ཚོགས་པ་སྡེ་བཞི་ཟེར་ནས་སྟོད་འདུལ་གྱི་བརྒྱུད་པ། འོ་དེ་འདྲས་རེད་བ། འོ་དེ་ཡིན་ཙང་རྗེ་རིན་པོ་ཆེ་སྟོད་འདུལ་གྱི་བརྒྱུད་པ་དེ་ལས་རབ་ཏུ་བྱུང་བ་རེད། ད་ལྟ་འདི་བརྒྱུད་པ་ད་ལྟ་ང་རང་ཚོ་གི་དགེ་སློང་གི་སྡོམ་པ་རྒྱལ་བ་ཡབ་སྲས་ཀྱིས་གནང་ཡ་འདི་ད་སྨད་འདུལ་གྱི་བརྒྱུད་པ་དེ་རེད་དེ་བ་རེད། ཡིན་ན་ཡང་འདིའི་བརྒྱུད་པ་དེ་ལ་དཔེ་བཀྲ་ཤིས་ལྷུན་པོ་གི་དགེ་སློང་དམ་ཆོས་ཡར་འཕེལ་ཞུ་ཡ་ཅིག་ཡོད་རེད། དེ་གི་སྟོད་འདུལ་སྨད་འདུལ་གཉིས་ཀ་གི་བརྒྱུད་པ་འདྲ་བོ་གསན་ནས། ད་དེང་སང་སྤྱིར་བཏང་བྱས་ན་གཉིས་ཀ་མཉམ་དུ་ཆགས་བསྡད་པའི་བཟོ་འདྲ་ཅིག་ཡོད་རེད། རེད། བརྒྱུད་པ་ཟུང་འབྲེལ་འདྲ་བོ་རེད། དེ་རེད། དེ་ཡིན་ན་ད་ད་ལྟ་འདི་སྨད་འདུལ་གྱི་བརྒྱུད་པ་གཙོ་བོ་རེད་ང་ཚོ་ཚོ། དེ་བྱེད་དུས་ཁ་ཤས་ཀྱིས་སྨད་འདུལ་དེ་ཏོག་ཙམ་མ་དག་པ་རེད་ལབ་བསྡད་མཁན་ད་ལྟ་ཡང་ཁ་ཤས་ཡོད་ས་རེད། དེ་རྩ་ནས་རེད་ཡོད་མ་རེད། དེ་འདྲ་ཟེར་ན། ཨ་ནི་བཀའ་གདམས་པའི་དགེ་བཤེས་དགེ་བའི་བཤེས་གཉེན་གནམ་གྱིས་ས་བཀབ་པ་ལྟ་བུ་བྱོན་པ་མང་ཆེ་བ་ད་སྨད་འདུལ་རེད། མཉམ་མེད་ཇོ་བོ་རྗེ་གིས་དགེ་སློང་བསྒྲུབས་ཡོད་མ་རེད་བོད་ལ། དེ་ཐམས་ཅད་ལ་སྐུར་པ་འདེབས་དགོས་ན་ཧ་ཅང་ཐལ་འགྲོ་རེད་བ། ཨ་ནི་ངོ་མ་གི་ད་ཅི། སྔ་འགྱུར་གྱི་སྐབས་ལ་དངོས་གནས་བོད་ཀྱི་ཅིག་གདུང་རྒྱུད་ཡོད་ན་མེད་ན་ཞི་བ་འཚོ་ནས་བརྒྱུད་པ་དེ་དངོས་གནས་དྲང་གནས་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། སྨད་འདུལ་གྱི་བརྒྱུད་པ་འདི། ད་ལྟ་བརྒྱུད་པ་ང་རང་ཚོ་ཟིན་དགོས་ཡ་ཅིག་ཨ་ནི་ཁ་སྐོང་དེ་ཉིད་ག་རེ་ཡིན་ཤེས་ཀྱི་མ་རེད་ལབ་དགོས་རེད། ཁ་ཤས་ཀྱིས་དགེ་སློང་ཡིན་མི་སྲིད། དེ་དགེ་སློང་ཡིན་པ་ཐག་ཆོད་རེད་བ། ག་རེ་རེད་ཟེར་ན། ལ་ལུང་དཔལ་གྱི་རྡོ་རྗེ་ཁོ་རང་ཁ་སྐོང་བྱེད་ཀྱི་མེད། ངས་མི་བསད་ཚར་ཟེར། ང་སྐྱོན་ཅན་ཡིན། ཁ་སྐོང་འོས་ཀྱི་མེད་ལབ་ནས་ཁོང་གཉིས་བཙལ་རྒྱུ་རེད་བ། ཁོང་གཉིས་བཙལ་ཡོང་དུས་ཁོང་གཉིས་དགེ་སློང་རྣམ་དག་ཡིན་པ་དེ་ཁོ་གཏན་འཁེལ་ནས་བཙལ་རེད་མ་གཏོགས་ཅིག་གི་དེ་ནི་ཆོ་ག་རེ་རེད། ལས་ཀ་དེ་ཕན་མེད་རེད་འོ། དེ་ལྟར་སྨད་འདུལ་མ་དག་ན་ནི་སྟོད་འདུལ་མ་དག་པར་ཐལ་བ། ཅིག་མཁས་གྲུབ་ཐམས་ཅད་མཁྱེན་པས་སྡོམ་གསུམ་བྱི་དོར་ནང་བཏང་བཞག་པ་རེད། དེ་དངོས་གནས་རེད་ད། སྨད་འདུལ་ནས་བརྒྱུད་པ་དེ་ཡར་འཕེལ་ནས་དེའི་དགེ་སློང་གི་བརྒྱུད་པ་ཁ་ཤས་གཞུག་གུ་སྟོད་འདུལ་གྱི་དགེ་སློང་འགྲོ་འོང་དུས་དེའི་ནང་ལ་ཁ་སྐོང་དེ་ཡོད་རེད་ཡང་། བྱས་ཙང་གི་དེ་ནས་སྨད་འདུལ་སྐབས་སྡོམ་པ་མ་ཐོབ་ན་ནི་སྟོད་འདུལ་ལ་མི་ཐོབ་རེད་ད། ཁོ་ཚོ་དངོས་འགལ་དུ་ཁས་བླངས་པ་ཡིན་ཟེར་བ་དེ་འདྲའི་ལབ་མཁན་དེ་ཚོ། འོ་དེ་ཚོ་ང་རང་ཚོ་ཡང་དེ་ཤེས་དགོས་འདུག་བ། དེ་ཚོ་ཤེས་དགོས་རེད་མ་གཏོགས། ཁ་ཤས་ད་ལྟ་བ་ལ་སོགས་དེ་འདྲའི་ལབ་བསྡད་མཁན་འདྲ་བོ་ཁ་ཤས་ཡོད་རེད་ད། དེ་ཡོད་རེད་དེ། སྔ་མའི་ཅིག་བཤད་རྒྱུན་འདྲ་བོ་ཅིག་ཁོ་ཟིན་བསྡད་ཤག་བྱས་པ་རེད། དཔེ་ལོ་རྒྱུས་ཆོས་འབྱུང་དེ་ཚོ་ལ་ཕར་ཞིབ་འཇུག་འདྲ་ཅིག་བྱས་ནས་ཡག་པོ་ཅིག་མ་བྱས་པ་ཅིག་རེད་བ། འོ་ད་དེ་ཡང་ཉན་མ་རེད། དེ་འདྲའི་ལབ་ཉན་མ་རེད། འོ་ཐུགས་སུ་བྱས་ནས་ང་རང་ཚོ་བརྒྱུད་པ་དེ་དེ་རེད། འོ་དེ་ཡིན་དུས་ག་ལ་ད་ལྟ་དེ་སྨད་འདུལ་ཞི་བ་འཚོ་ནས་བརྒྱུད་པ་འདི་རྩ་ཆེ་ཤོས་ཅིག་ཆགས་འདུག་ང་ཚོ་ས་ཆོས་རྒྱལ་སྐབས་ནས་ཡོད། དེ་མ་ཆད་པ་འཛིན་ཐུབ་དགོས་རེད་ད་གཙོ་བོ་དེ། འོ་དེ་ཡིན་ཙང་དེ་ནས་མ་བྱོན་སངས་རྒྱས་གསུམ་པ། ཁ་ཆེ་པཎྜི་ཏ། སོ་ནམ་པ་ཆེན་པོ། ཤཱཀྱ་ཤྲཱི་དཔལ་གྱི་མཁན་བརྒྱུད། ཚོགས་ཆེན་པོ་ཟེར་ད་ཚོགས་པ་སྡེ་བཞི་ནང་གཅིག་རེད་བ། ཚོགས་ཆེན་པོ་བཀའ་བཞི་པ་ཟེར། ཚུལ་ཁྲིམས་རིན་ཆེན་ཞུ་ཡ་ཅིག་ད་འདིའི་རྣམ་ཐར། འདུལ་བའི་ཆོས་འབྱུང་དེ་ཚོ་ནང་ལ་ཡོད་འགྲོ། ད་ངས་ཞེ་དྲག་གསལ་པོ་ཅིག་ལྟ་རྒྱུ་མ་བྱུང་། ད་དེའི་ཡན་ལག་དེ་ནི་ཚོགས་པ་བྱེ་རྫིང་པ་ཟེར་ཡ་དེ་རེད། དེའི་མཁན་པོ་གནས་བརྟན་འདུལ་བ་འཛིན་པ། ཤེས་རབ་མགོན་པོ་ཞུ་ཡ་ཅིག་འོ་དེ་གཉིས་ཀྱི་ལས་སློབ་བྱས་གཅིག་མཁན་པོ་བྱས། ཨ་ནི་ཚོགས་པ་བྱེ་རྫིང་པའི་སྡོམ་བརྩོན། འོ་ལགས་སོ། བསོད་ནམས་རྡོ་རྗེ་གསང་མཐིལ་སྟོན་པའི་སློབ་དཔོན་བྱས། འོ་དེ་ཡིན་ཙང་ད་ཚོགས་ཆེན་པོ་ཚོགས་ཆེན་པ་དང་། ཨ་ནི་རྩེ་ཚོགས་པ་ཟེར་ཡ་དེ་མེད་དོ། ཡར་ཀླུང་རྩེ་ཚོགས་པ་ཟེར་ཡ་དེ་དང་། ཨ་ནི་བྱེ་རྫིང་པ་གཉིས་ཀྱིས། འོ་ལགས་སོ། དེ་ནས་དགེ་འདུན་ཁ་སྐོང་དུ་འོས་པ་གྲངས་ཚང་བའི་དད་པའི་དགེ་འདུན་མཛད་ནས་བསྙེན་པར་རྫོགས་པ་ཡང་དག་པར་བཞེས་ཏེ་སོ། ད་སྟོད་འདུལ་གྱི་དགེ་སློང་སྒྲུབ་ས་གི་ཅིག་ལས་ཁུངས་འདྲ་པ་སོགས་ད་སྐབས་དེ་ཡིན་ས་རེད་བ། འོ་དེ་ནང་བསྙེན་རྫོགས་གནང་བ་རེད་ཟེར་གྱི་རིན་པོ་ཆེ། འོ་རེད། དེ་བྱང་ཆུབ་མགོན་པོས་ཕྱག་བཏབ་པ་དེ་དེ་རེད་ཤག་འདི། ཚོགས་པ་ཆོས་ལུང་པ་ཟེར། ད་དེ་ལས་ཆད་པ་དེ་དགེ་འདུན་སྒང་པ་ཟེར། འོ་དེ། ཚོགས་ཆེན་པོ་བྱས། ཨ་ནི། ཚོགས་པ་བྱེ་རྫིང་པ་བྱས། ཆོས་ལུང་པ་བྱས། དགེ་འདུན་སྒང་པ། འོ་དེ་བཞི་སྟོད་འདུལ་གྱི་བརྒྱུད་པ་འཛིན་མཁན། ཁ་ཆེ་པཎ་ཆེན་གྱི་སྡོམ་རྒྱུན་འཛིན་པ། ཨ་ཡ། འོ་ཡ་དེ་ནས་འདི་ཁ་སྐོང་དུ་འོས་པ་གྲངས་ཚང་བའི་དགེ་འདུན། ལགས་སོ། མཛད་ནས་བསྙེན་པར་རྫོགས་པའི་སྡོམ་པ་ཡང་དག་པར་བཞེས་ཏེ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཡོངས་སུ་རྫོགས་པའི་ཆུ་ཡི་ལྷ་ཡི་ཆུ་བོ། ཐུགས་རྒྱུད་བུམ་བཟང་ཉེ་བར་གཏམས་ཤིང་ལྷ་དང་བཅས་པའི་འཇིག་རྟེན་གྱི་ཡོན་གནས་སྐྱེས་བུར་གྱུར་ཏོ་ཟེར། འོ་དེ་བྱས་ད་དེ་བསྙེན་པར་རྫོགས་པ་དེ་བྱས་ད་འདི། དགུང་ལོ་ག་དུས་ཡིན་ཡང་དེ་གཏན་འབེབས་མང་པོ་བྱེད་དགོས་ཡ་ཆགས་འདུག་རེད། ད་ཕལ་ཆེར་24 35་ག་རུང་ཅིག་ལ་ཡིན་པ་ཕལ་ཆེར་ཐག་ཆོད་རེད། རྣམ་ཐར་དད་པའི་འཇུག་ངོགས་གོང་འོག་སྒྲིག་འོང་དུས། དེ་རེད་ད། ད་དེ་ནས་ཟེར་དེ་གདན་ས་ཐད་དུ་བྱོན་ཟེར་ད་དེ་འདི་རེད་ད། ཡང་ཁ་ཤས་ནང་དེང་སང་འདི་རྣམ་ཐར་བྲིས་བཞག་ཁ་ཤས་ནང་ནོར་དེ་འདུག་འབྲི་གུང་གདན་ས་ཐད་ལ་ཕག་གྲུ་གདན་ས་དེ་ཁ་ཁ་རེད། འདི་ཕར་ལྷོ་ཁ་ཕྱོགས་ལ་རེད་བ། རྟ་ཡི་གསེབ་ཏུ་བྱང་ཆུབ་རྒྱལ་མཚན་གྱི་རྟ་མཆོག་དེ་རེད། འོ་དེ་ཡིན་དུས་དེ་ནི་དེའི་གདན་ས་ཐད་དེ་ཡིན་ས་རེད། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཁོང་བཞུགས་བསྡད་ས་དེ་གི་གདན་ས་དེ་རེད། ཕག་གྲུ་བཞུགས་ས་དེ། འབྲི་གུང་དེ་དེ་རེད་བ། སྐྱོབ་པ་འཇིག་རྟེན་གསུམ་མགོན་བཞུགས་ས་དེ་རེད་བ། དེ་ནས་གདན་ས་ཐད་དུ་བྱོན། སྤྱན་སྔ་རིན་པོ་ཆེ་གྲགས་པ་བྱང་ཆུབ་པ། ད་དེ་ཕག་གྲུ་གི་གདན་ས་པ་འདི་ག་ཚད་ཡིན་ན་མཁན་རབས་ག་ཚད་ཡིན་ན་ཕག་མོ་གྲུ་པ་ནས་མར་སོང་སྟེ་ད་ཁོ་རང་ཚོ་ཨ་ནི་གདན་ས་ཡང་བྱས། ད་འདི་སྤྱན་སྔ་གྲགས་པ་བྱང་ཆུབ་འདི་ཕལ་ཆེར་ཅིག་ད་སྐབས་དེ་གི་བོད་ཀྱི་རྒྱལ་པོ་དེ་ད་འདི་སྤྱན་སྔ་འདི་རྟ་ཡི་སེང་འབྲུག་གི་བརྒྱུད་པ་འདི་རེད་འདུག་རེད། ཕག་གྲུ་པ་དེ། དེ་བྱེད་དུས་འདི་ཚོ་ཁ་ཤས་ཀྱིས་ཡང་ཅིག་ད་ལྟ་དེ་ག་རེ་ཕག་གྲུ་གདན་ས་དེ་གི་བླ་མ་གཙོ་བོ་བྱས་པ་མ་གཏོགས་དཔོན་པོའི་གོ་ས་ལ་མ་བཞུགས་པ་ཡོད་རེད། ད་ཕལ་ཆེར་འདི་སྤྱན་སྔ་གྲགས་པ་བྱང་ཆུབ་པ་འདི་སྙིང་ག་འཛིན་མཁན་དེ་ཡིན་ས་ཡོད། བོད་ཀྱི་རྒྱལ་པོ་དེ་ཡང་གནང་། ཨ་ནི་ག་རེ་ཟ། འོ་ལགས་སོ། དེ་ནས་གདན་ས་དེ་གི་གདན་ས་པའང་བྱས། སྙིང་ག་ཆོས་སྲིད་གཉིས་ཀ་ང་ད་གནང་མཁན་དེ་ཡིན་ས་ཡོད། ད་འདིའི་རྣམ་ཐར་རྗེ་རིན་པོ་ཆེ་གི་རྟོགས་བརྗོད་ལྷུན་པོ་ཟེར། ད་པའི་སྙན་ངག་གི་ཉམས་ཕུན་སུམ་ཚོགས་པ་ཅིག་ཡོད་གསུངས་འདུག་འོ་དེ་ཡོད་རེད། འོ་ཡ་དེ་ནས་གདན་ས་ཐད་དུ་ཅིག་ད་འདི་སྤྱན་སྔ་རིན་པོ་ཆེ་ཐོག་མར་མཇལ་བའི་སྐབས་རེད། སྤྱན་སྔ་རིན་པོ་ཆེ་གྲགས་པ་བྱང་ཆུབ་པའི་དྲུང་དུ་མཇལ། ལེགས་བཤད་ཀྱི་སྐྱེས་ཕུལ་ཞིང་དམ་པའི་ཆོས་ཀྱི་བཀའ་ཆེན་མཛད་པས། ད་རྗེ་རིན་པོ་ཆེ་ཁོང་རང་གི་ཅིག་ཡོན་ཏན་དེ་ཚོ་ཡང་ཞུས་ཡིན་པ་རེད་བ། དེ་ནས་ཆོས་རྗེ་སྤྱན་སྔ་བ་དད་པའི་ཤུགས་ཀྱིས་མཆི་མ་ཕྱུང་ཞིང་། ཕྱིས་ཀྱང་དྲུང་ན་འཁོད་པ་དག་ལ་དག་དང་ཕེབས་པའི་བཀའ་ཆེན་གླེང་བ་ན། སྐུ་ན་གཞོན་ནུ་འདི་འདྲ་བ་ལའང་ཡོན་ཏན་གྱི་གཏེར་ཆེན་པོ་འདི་ལྟ་བུ་འདུག་ན། ཁོ་བོ་ སྐྱེ་ས་འདི་འདྲ་བ་ཞིག་ཐུག་བྱུང་བས། ཨོ་ལགས་སོ། དེ་ནི་མེད་ད་སྐྱེ་ས་ཡིན་ཟེར་བ། ཨོ་ལགས་སོ། སྐྱེ་ས་འདི་འདྲ་བ་ཞིག་ཐུག་བྱུང་བས་གསུང་ཡང་ཡང་བྱོན་པའི་གཏམ་གླེང་བ་གྲགས་སོ། ད་ཁོང་རེ་དེ་ག་ཟེར་གི་ཅིག་ཐོས་བསམ་རྒྱ་ཆེན་པོ་འདྲ་བོ་ཅིག་བྱེད་ཡག་གི་གོ་སྐབས་མ་བྱུང་མེད་འགྲོ། དེའི་ཚེ་སྤྱན་སྔ་རིན་པོ་ཆེ་གང་ཅི་དཔེ་མི་སྲིད་རྟོགས་པ་མཐོན་པོ་ནི་རེད། རྗེ་རིན་པོ་ཆེ་གིས་རྟོགས་བརྗོད་ལྷུན་པོ་ནང་ཞིབ་གསུངས་ཡོད་རེད། སྤྱན་སྔ་དེ་ཉིད་ལ་ལམ་འབྲས་བུ་དང་བཅས་པའི་ཨ་ལགས་སོ་མན་ངག་ད་འདི་སྐུ་མདུན་ནས་བཀའ་བརྒྱུད་ཀྱི་ད་ཟབ་ཆོས་དཔེ་མང་པོ་གསན་ཡོད་རེད། རྗེ་རིན་པོ་ཆེ་གི་ཕྱག་ཆེན་ལ་སོགས་པ། ད་དེ་དང་འབྲི་གུང་སྤྱན་སྔ་གི་སྐུ་མདུན་ནས་ལྔ་ལྡན་ལ་སོགས་པ་མང་པོ་གསན་སོང་བ། ད་འདི་སྐུ་མདུན་ནས་ཕྱིས་སུ་རྭ་སྒྲེང་ལ་བླ་མ་རྣམ་པ་གསུམ་གདན་འཛོམས་པའི་སྐབས་སུ་ཡང་ཐོག་གཅིག་ལ་འདིའི་སྤྱན་སྔ་ལ་ཕེབས་ཡོད་ས་ཡོད། ཨ་ཐུགས་སུ་བཅད་ནས་ར། སྤྱན་སྔ་རིན་པོ་ཆེ་དེ་ཉིད་ལ་ལམ་འབྲས་བུ་དང་བཅས་པའི་མན་ངག་ཡོངས་སུ་རྫོགས་པ་དང་། ཨ་ནི་ནཱ་རོ་ཆོས་དྲུག་ད་ལྟ་ན་ང་རང་ཚོ་ཨ་ལགས་སོ་དགེ་ལུགས་ལ་ནཱ་རོ་ཆོས་དྲུག་གི་ཁྲིད་རྒྱུ་དེ་ཨ་ལགས་སོ་དེ་རེད་དེ་བ་རེད། སྤྱིར་བཏང་འབྲི་གུང་གི་བརྒྱུད་པ་འདྲ་བོ་ཅིག་ད་ལྟ་འདི་ཉིད་རེད་དེ་བ་རེད་ད། རྗེ་རིན་པོ་ཆེ་གི་ཁྲིད་ཡིག་ཡིད་ཆེས་གསུམ་ལྡན་མཛད་ཡོད་རེད། དེའི་མན་ངག་མ་དམར་ཁྲིད། སེམས་དཔའ་ཆེན་པོ་ཀུན་བཟང་བ་ཡིན་ས་ཡོད། དེ་གི་དམར་ཁྲིད་རྗེ་གསུངས་གནང་འདུག་བ། འོ་དེ་གི་དེ་འདུག་དེ་ཡིན་ཙང་དེ་ནས་འོ་ལགས་སོ་ནཱ་རོ་པའི་ཆོས་དྲུག་དང་། ཨ་ནི་བཀའ་བརྒྱུད་ཀྱི་གོང་མ་དེ་ཚོ་གི་གསུང་འབུམ་བཀའ་འབུམ་མང་པོ་ལུང་གསན་པ་དེ། རྗེ་ཕག་མོ་གྲུ་པ། ཆོས་རྗེ་འཇིག་རྟེན་མགོན་པོ་ད་ཕལ་ཆེར་འབྲི་གུང་པ་རེད་བ། མགོན་པོའི་བཀའ་འབུམ་ལ་སོགས་པ་གསན་མང་པོ་ཅིག་ཡོད་རེད་ད། བཀའ་བརྒྱུད་གོང་མ་དེ་ཚོ་གི་བཀའ་འབུམ་མང་པོ་གསན་པ་རེད། དེ་དུས་བླ་མ་ལོ་ཙཱ་བ་ནམ་བཟང་པོ་ཨ་ཙི་ནམ་མཁའ་བཟང་པོ་ཟེར་ཡ་ཅིག་ཡོད་བ་ཁ་སང་། འོ་ལགས་སོ་བོ་དོང་གི་མཁས་པ། ནམ་བཟང་པའི་སྤྱན་སྔར་སྤྱན་སྔ་བས་ཟེར་གདན་ནམ་བཟང་པ་ཟེར་ཡ་དེ་ད་ལྟ་སྤྱན་སྔ་དྲང་པོ་བྱང་ཆུབ་ཀྱི་གདན་འདྲེན་ཞུས་ནས་སྐབས་དེ་ལ་བཞུགས་ཡོད་ཟེར་བ། འོ་ལགས་སོ་སྤྱན་སྔ་བས་གདན་དྲངས་ནས་ཕེབས་འདུག་པས་ཁོང་པའི་དྲུང་དུ་སྒྲ་ཡི་ས་རིས་ཡོངས་རྫོགས་ཤིག་ད་སྙན་ངག་ད་གིན་གསན་ཚར་མ་རེད་བ། དེ་བྱས་ནས་ཨ་ནི་སྒྲ། སྒྲ་གསན་ཡ་ཅིག་དགོངས་པ་འཁྲུངས་འདུག་བ། ཡོངས་སུ་རྫོགས་པ་ཞིག་ཨ་ལགས་སོ་མཛད་པ་བཞིན་པའི་ཐུགས་འདུན་ཆེ་བ་ཡོད་པ་ལ་འགལ་རྐྱེན་ཅུང་ཟད་ཞིག་བྱུང་བས་མཛད་པ་མ་གྲུབ་ཟེར་གསན་རྒྱུ་མ་བྱུང་ཡིན་ས་རེད། དེ་ནས་ཟེར་ད་དེ་ནས་པ། འོན་མངའ་རིས་ཆུ། གྲྭ་ཚང་ཟེར་ད་ལྟ་འདུག་བ་ལྷོ་ཁ་ལ་འོ་དེ་ཡོད་ས་དེ་སོང་། དེ་ནས་འོན་གྱི་ལྷ་ཁང་ཀེ་རུར་ཟེར། ཀེ་རུ་ཆུ་བ་ལ་བྱོན་ཟེར། ད་དེ་ནས་པ་ད་འཁོར་མང་པོ་ཡོད་ར་ནང་རྒྱུ་འོ་དེ་ཚོ་མཉམ་དུ་ལ་ད་ཕ་དེ་འདྲ་སྦྱིན་བདག་འདྲ་ཚོས་ནི་ཆོས་འཆད་ཉན་གནང་དེ་འདྲ་བྱོན་འགྲོ་ཆུ་བ་ལ་བྱོན། ཚ་ཁོ་དབོན་པོ་སོགས། ཚ་ཁོ་དཔོན་པོ་ཟེར་དབོན་པོ་ཟེར་འདུག་བ། སྡེ་སྣོད་འཛིན་པ་མང་པོ་ཞིག་ལ་ཕར་ཕྱིན་དབུ་མ་སོགས་ཀྱི་ཆོས་མང་དུ་གསུངས། དེ་ནི་ལྷོ་ཁ་གི་བྱ་བ་དེ་ཚོ་གྲུབ། ད་ཕལ་ཆེར་གྲྭ་སྐོར་དེ་ཚོ་ཚར་རེད་བ། དེ་ནས་ད་སྐྱིད་ཤོད་དུ་ཚུར་ལྷ་ས་ཕྱོགས་ལ་ཚུར་ཕེབས་ནས་ཚལ་དུ་བཞུགས། ད་ཚ་གུང་ཐང་གསང་བདེ་གུང་གསུམ་ཟེར་ཡ་དེ་གི་ཚ་གུང་ཐང་རེད། གུང་ཐང་བླ་མ་གཞུང་ཟེར་དེ་རེད། ད་བཀའ་བརྒྱུད་ཀྱི་བླ་མ། ཨ་ལགས་སོ། གུང་ཐང་བླ་མ་གཞུང་ཟེར་ཡ་དེ་ཡོད་རེད་བ། འོ་གཞུང་གཡུ་སྒྲ་པ་ཟེར་ཡ་དེ། ཁོང་དགོངས་པ་རྫོགས་ཁ་ལ་མོ་དེ་ལ། ཨ་ནི། ཉེ་གནས་དེ་ཚོ་གིས། ད་བླ་མ་ཁྱེད་ཀྱི་ཞལ་ཆེམས་འདྲ་བཞག་རྒྱུ་ཨེ་ཡོད་ཟེར་ནས་ལབ་པ་རེད་ཟེར་རེད། ད་ཞལ་ཆེམས་བཞག་ཡ་ཅི་མེད་དེ་ཡིན་ན་ང་ཤི་ཁ་ལ་མོ་དེ་འགྱོད་པ་ཆེན་པོ་གསུམ་ཡོད་ཟེར། གསུངས་རེད། འགྱོད་པ་ག་རེ་ཡོད་ཟེར་ལབ་དུས་གང་ལ། ངའི་དགོན་པ་དེ། རི་ཁུག་ཀྱོག་འདི་ལ་ཡར་ལྟ་ཡག་དེ་ཏོག་ཙམ་རེད་མི་འདུག་མར་ཐང་ལ་ལྟ་ཡག་ཅིག་བྱུང་ན། ཁོ་རང་གི་དེ། ཚེ་གུང་ཐང་རང་དེ་ད་ཨེ་ཡིན་དགོན་པ་གཞན་དག་ཅིག་ན་ག་རེ་ཅིག་ཡིན་ས་རེད། འོ་དེ་མར་ཐང་ལ་ལྟ་ཡག་དེ། ལྟ་ན་ཏོག་ཙམ་ཡག་འདུག་དེ་འགྱོད་པ་གཅིག་འདུག་ཨ་ནི་ཙཱ་རི་བསྐོར་སྟངས་དེ་ང་ཡག་པོ་བྱུང་མ་སོང་། ཙཱ་རི་རུ་འཁོར་འགྲོ་དུས་གང་ལ། མི་གཞན་དག་གོམ་པ་རྒྱབ་བྱས་དཔེ་ཡག་པོ་འགྲོ་རེད། ང་སེང་གེ་ཅིག་ཞོན་ནས་ཐོག་གཅིག་ལ་བསྐོར་ཤེས་ཡིན། ཁོ་རང་སྤྲུལ་བསྒྱུར་བསམ་གྱིས་མི་ཁྱབ་པ་ཡོད་རེད། ལབ་པ་རེད་ཟེར་གི་རེད། འོ་དེ་འགྱོད་པ་ཡོད་ཟེར། ཚོགས་བསགས་སྒྲིབ་སྦྱོང་རེད་མ་དེ་ཟེར། ཨ་ནི་ཁམས་ཕྱོགས་ནས་ཡར་ཕེབས་པའི་གྲྭ་རྒྱུན་དེ་ཚོ་མི་གཅིག་གིས་ཉར་རྒྱུ་ཡོད་མ་རེད་ཟེར། དེ་ཚོ་དཔེ་ཡ་ཡུ་ཚ་བོ་ཡོད་རེད་ཟེར་ལབ་སོང་ཟེར། ཨ་ནི་ངས་དེ་ཚོ་ཁྱོན་ནས་ཉར་མེད། ཁམས་ཕྱོགས་ཀྱི་གྲྭ་རྒྱུན་རྩ་ནས་ཞུགས་མི་ཆོག་ཟེར། ངའི་གྲྭ་ས་འདི་ལ་ཟེར་ལབ་ཡིན་ཟེར། དེ་འགྱོད་པ་ཡོད་ཟེར། ཨ་ནི་གསང་ཕུ་དང་དེ་ཚོ་ལ་ཁམས་ཕྱོགས་ལ་ཅིག་ཐག་རིང་གི་གྲྭ་རྒྱུན་དེ་ཚོ་འོང་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དཔེ་མང་པོ་བྱུང་འདུག་ཟེར། དེ་འདྲའི་རང་རེད་མི་འདུག་ཟེར་ཡ་རེད། ཨ་ད་དེ་གསུང་མཁན་དེ་རེད། བླ་མ་གཞུང་ཟེར་མཁན་དེ། བསམ་གྱིས་མི་ཁྱབ་པ། ཁོང་གི་གསུང་འབུམ་ད་ལྟ་པོ་ཏི་ཁ་ཤས་འདུག་བ། གུང་ཐང་བླ་མ་གཞུང་གི་ཚལ་གུང་ཐང་གི་གཙུག་ལག་ཁང་བཞེངས་འོང་དུས། ཚལ་གུང་ཐང་གཙུག་ལག་ཁང་དེ་བཞུགས་མེད་ཤོར་བ་རེད་བ། དེ་རྩིས་གཟིགས་ཀྱི་ཡོད་ར་ཁོང་གིས། ད་དེ་པེ་ཧར་རྒྱལ་པོ་གིས་ཏོག་ཙམ་གནོད་པ་བྱེད་ཀྱི་ཡོད་རེད་ཁོང་ལ། དེ་ཁོང་གིས་དེ་མ་འོངས་པ་ལ་མེ་ཤོར་བ་མེ་སྐྱོན་ཡོང་བ་དེ་གཟིགས་འོང་དུས། ད་ཁོང་གིས་གུང་ཐང་གི་གཙུག་ལག་ཁང་དེ་བཞེངས་འོང་དུས་གང་ལ་ལྷ་དྲག་པོ་ཁྱོན་ནས་བྲི་མི་ཆོག་ཟེར།